སྐུ་མདུན་གྱི་བཟང་སྤྱོད་ཀྱི་བསླབ་གཞི་དེ་དངོས་སུ་དབུ་འབྱེད་གནང་གྲུབ་པ་རེད། གཅིག་བཟང་སྤྱོད་ཀྱི་བསླབ་གཞི་དེ་རྣམ་པ་ཚོ་ཕ་གིའི་ས་གནས་ལ་ཡིན་པ་ཡིན་ན་དོ་སྣང་འདྲ་བོ་ཞིག་ག་འདྲས་འདྲ་བོ་ཆགས་ཡོད། ད་དུས་རབས་20ནང་ལ་ཡ་ད་སྔོན་མའི་དམར་ཤོག་སྐབས་ལ་ཟེར་ན་འགྲིག་གི་འདུག་སོ་བེད་ཡུ་ནི་ཡན་ཁོ་རང་ཚོ་ཅི་ད་མི་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་ཅིག་ག་རེ་ཟེར་བ་རེད། ཚུལ་ཁྲིམས་ག་འདྲས་ཅིག་འཁྱེར་དགོས་ཡོད་མེད་དེ་འདྲས་ཀྱི་ད་སྤྱིར་བཏང་སློབ་དེབ་རྙིང་པ་ཅིག་ངས་མཐོང་མྱོང་། དེ་སོང་ད་འདི་ནང་ལ་ཡ་ཅིག་སེམས་པ་བཟང་པོ་བྱེད་ཡ་ད་དེ་འདྲས་ཀྱི་བཀའ་མོལ་གང་ཡང་ཡོད་མ་རེད། མི་རིགས་མཐུན་སྒྲིལ་ཟེར་ཡ་དང་ད་ཅིག་སྤྱིར་བཏང་དམར་ཤོག་ཁོ་རང་ཚོ་ཅིག་མི་རིགས་མཐུན་སྒྲིལ་ཟེར་ཡ་ཅིག་དེ་འདྲས་ཅིག་སྤེལ་གྱི་འདུག་བ། ད་དེ་འདྲས་ཀྱི་ཅིག་སྒྲིག་གཞི་ཟེར་བ་རེད་པས། ཅིག་སློབ་དེབ་ཟེར་བ་སློབ་ཚན་ཟེར་བ་དེ་འདྲས་ཅིག་སྔོན་མ་ཅིག་ཡོད་བསྡད་ཤག་ད་ཡིན་ན་ཡང་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གིས་དེ་གསུང་ཡ་དེ་ང་ཚོའི་མི་ཡ་རབས་སྤྱོད་བཟང་སེམས་པ་བཟང་པོ་བྱམས་སྙིང་རྗེ་ད་དེ་ང་ཚོས་ཅིག་སྤེལ་དགོས་ཀྱི་འདུག་ཟེར་གི་ད་དེ་བཀའ་སློབ་གནང་པ་ནང་བཞིན་གྱི་ད་དེ་རིང་ང་ཚོས་ social emotional ད་ཅིག ethic learning ཟེར་གི་ད་དེ་སློབ་ཚན་འདུག་གནང་ཡོད་རེད། འདི་གནང་པ་ནང་བཞིན་གྱི་ང་ཚོས་ཟླ་ཉིན་ལོ་ནས་བཟུང་སྟེ་ཨུ་རུ་སུ་སྐད་བྱས་སོག་སྐད་ནང་ལ་ཡང་ང་ཚོས་བསྒྱུར་ཡ་གི་ད་ང་ཚོས་ལས་འགུལ་སྤེལ་བྱས་འདི་གྲུབ་པ་མ་ཟད་དེ་རིང་འདི་ཨུ་རུ་སུ་འདི་སློབ་དེབ་འདུག་བཀྲམ་གནང་ཡོད་རེད། དེ་སོང་ཙང་ད་ད་ལྟ་འདི་ཚང་མས་ཀྱི་གསུངས་པ་ནང་བཞིན་གྱི་ད་ལྟ་ང་ཚོས་ལས་འགུལ་འདི་འགོ་བཙུགས་དགོས་རེད་རེད་པ། དེ་སོང་ཙང་ད་འདི་ལས་འགུལ་འདི་འགོ་བཙུགས་བྱས་ད་མ་འོངས་པ་ལ་ཡང་ང་ཚོས་རེ་བ་བརྒྱབ་བྱས་ད་ཁོ་ལོ་གཅིག་གཉིས་ནང་ལ་ཡང་འགྱུར་བ་ཐེབས་ཡ་དེ་དཀའ་ལས་ཁག་པོ་རེད། ད་ད་ལྟའི་ཆ་ལ་ཡང་ང་ཚོའི་གི་ད་ཨུ་རུ་སུ་དང་སོག་པོ་ནང་ལ་ཡང་འཆར་གཞི་ག་རེ་རེད་ཟེར་ན། ཨུ་རུ་སུ་ནས་ང་ཚོས་དེ་ག་རེ་ཟེར་བ་ད་དེ་བོད་སྐད་ནང་ག་རེ་ཞུ་གི་ཡིན་ན་ core team ཟེར་གི་རེད། ད་ང་ཚོས་རུ་ཁག་ཅིག་བཟོས་བྱས། སོག་པོ་ནས་ང་ཚོ་རུ་ཁག་ཅིག་བཟོས། དེ་གི་གི་ད་དེ་རིང་དེ་མཉམ་ཞུགས་གནང་། ཨ་ནི་ཁོ་རང་ཚོ་ཨེ་མོ་རི་གི་མཁས་དབང་དང་འདུ་འཛོམས་མཉམ་དུ་ལ་ཡ་ཟུར་དུ་ཡ་ཁོ་རང་ཚོ་བཀའ་མོལ་གནང་། ཨ་ནི་མ་འོངས་པ་ལ་ཡ་ང་ཚོས་འབྲེལ་བ་བྱས་དང་དེ་འདྲའི་ཐོག་ལ་ཡ་ང་ཚོས་བཀའ་མོལ་བྱུང་ཡོད། བྱུང་པ་མ་ཟད་པའི་ཁོ་རང་ཚོ་ད་ལྟ་དེ་རྒྱལ་སྤྱིའི་གི་ཅིག་གོ་སྒྲིག་ཚོགས་ཆུང་ཅིག་ཡོད་རེད། དེ་ནང་ལ་ཡ་ཁོ་རང་ཚོའི་འཐུས་མི་སོག་པོ་ནས་འཐུས་མི་གང་ལ་གང་འཚམ་ཅིག་ཡོད་རེད། དེ་ཨུ་རུ་སུ་ནས་འཐུས་མི་གཉིས་ཙམ་ཅིག་ཡོད་པ་ཡོད། དེ་ཁོ་རང་ཚོ་མཉམ་ཞུགས་གནང་བྱས་ཁོ་ཚོ་ཟླ་བ་རེ་རེ་ལ་ཡ་ཁོ་རང་ཚོ་དྲ་རྒྱའི་ཐོག་ལ་ཡ་ཁོ་རང་ཚོ་ཕར་ཚུར་ཅིག་བསམ་ཚུལ་བསྡུ་ཡ་དང་ཨ་ནི་ཅིག་འགྱུར་བ་བཏང་ཡ་དང་ཅིག་སློབ་སྟོན་ཞུ་ཡ་དང་དེ་འདྲས་འདུག་གནང་བསྡད་ཀྱི་ཡོད་རེད། ངའི་ས་ཁུལ་ལ་ཆ་བཞག་པ་ཡིན་ན་ད་ལྟ་ལས་གཞི་འདི་ཅི་ལི་ནང་ལོགས་ལ་སློབ་གྲྭ་ཁག་གཉིས་ནང་ལོགས་ལ་ལས་གཞི་འདི་འགོ་བཙུགས་ཡོད་རེད། ད་ག་ནང་བཞིན་བྷར་ཛིལ་ནང་ལོགས་ལ་སློབ་གྲྭ་ཁག་གཉིས་ནང་ལོགས་ལ་ལས་གཞི་འགོ་བཙུགས་ཡོད་རེད། ཨ་ནི་ཀོ་ལོམ་བི་ཡ་ནང་ལོགས་ལ་སློབ་གྲྭ་གཅིག་ཨ་ནི་ད་ག་ནང་བཞིན་གྱི་གཙུག་ལག་སློབ་གྲྭ་ཁག་གཉིས་ལ་ཡང་ལས་གཞི་འདི་འགོ་བཙུགས་ཡས་ཀྱི་དོན་དག་ལ་ད་ལྟ་ཅིག་ལས་ཀ་བྱེད་མུས་རེད་པ་ཅིག་ཡིན། དེ་འདྲ་སོང་དུས་སྐབས་ལ་སྤྱི་ཡོངས་ཁྱོན་ཡོངས་ནས་ལས་གཞི་འདིའི་ཐོག་ལ་དོ་སྣང་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ག་ཟེར་ན་ད་ད་ལྟ་སེམས་དང་སེམས་མྱོང་གི་དཀའ་ངལ་རེད། ད་ལྟ་སྤྱི་ཚོགས་ཀྱི་ནང་ལོགས་ལ་དཔལ་འབྱོར་གྱི་རྒྱང་འབད་ཀྱི་དཀའ་ངལ་རེད། དེ་ནས་ཆབ་སྲིད་ཀྱི་ནང་ལོགས་ལ་ཡ་ད་དེང་སང་ཆབ་སྲིད་འཕོ་འགྱུར་ག་རེ་ཕྱིན་པ་ཡིན་ན་འགོ་ཁྲིད་ཡག་ཅིག་སླེབས་ཡོང་དུས་སྐབས་ལ་ཚང་མས་ཀྱི་མོས་མཐུན་མེད་པ་མང་པོ་སླེབས་ཡོང་གི་འདུག་བ། ད་དུང་ཚང་མ་ལོ་ལྐོག་ཟ་རུལ་སུངས་དང་མང་པོ་ཅིག་སྒང་ལ་སླེབས་དུས་སྐབས་ལ་མཐའ་མ་ཐུག་ས་དེ་བཟང་སྤྱོད་སྒང་ལ་ཐུག་བསྡད་ཀྱི་འདུག་བ། ད་ཐུག་དུས་སྐབས་ལ་འདིའི་ཐོག་ལ་ད་གང་ལྟར་མི་སོ་སོའི་གང་ཟག་སོ་སོ་གི་སེམས་རྒྱུད་ལ་འགྱུར་བ་མ་བཏང་བར་དུ་ལ་དཀའ་ངལ་འདི་སེལ་མཁན་མེད་པའི་གི་ད་ངོ་བོ་ཅིག་ར་འཕྲོད་པའི་གི་ཐོག་ནས་ད་ད་ལྟའི་གི་གནས་ཚུལ་འདིའི་ཐོག་ལ་དམིགས་བསལ་གི་ད་དོ་སྣང་དང་ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་འདས་པའི་གི་ལོ་60འི་ནང་ལོགས་ལ་ད་ཕྱག་ལས་གནང་སྟངས་དང་དུས་ཚོད་འཕྲད་དེ་ག་རེ་ཟེར་དགོས་རེད། ད་བཟང་སྤྱོད་ཀྱི་ཐོག་ལ་ཡ་ད་ཅིག་མེས་དབོན་ཟེར་ནས་མི་འདུག་བཟང་སྤྱོད་ཀྱི་ཐོག་ལ་ཡ་ད་ལམ་ཕྱོགས་བསྟན་མཁན་གྱི་ད་དབུ་ཁྲིད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ད་ཚང་མས་ཀྱི་གཅིག་གྱུར་གྱི་ངོས་འཛིན་ཡོད་དུས་སྐབས་ལ་ཡ་ཨ་ནི་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་ལ་ཡ་ཚང་མས་ཀྱི་མོས་མཐུན་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ད་དེ་ཡིན་དུས་སྐབས་ལ་ང་རང་ཚོ་ཆ་བཞག་པ་ཡིན་ན་དེ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདིའི་བརྒྱུད་ནས་བོད་པའི་ཆོས་དང་རིག་གཞུང་དེའི་བརྒྱུད་ནས་བོད་པའི་ཆབ་སྲིད་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་ཚང་མ་དེའི་བརྒྱུད་ནས་ཡ་རང་བཞིན་གྱི་དོ་སྣང་ཡོང་བསྡད་ཅིག་ཆགས་བསྡད་ཡོད་རེད་བ། ཚེ་དབང་ལགས་ད་ལྟ་སློབ་གྲྭ་ཁག་ཅིག་ནང་ལོགས་ལ་ཕྱག་བསྟར་གནང་སྐོར་གསུང་གི་འདུག་ཁོང་ཚོས་ཀྱི་ཅིག་ཐུགས་ཕན་གསོས་པ་འདྲ་བོ་དེ་འདྲས་ག་རེ་གསུང་གི་འདུག་ད་དེ་རེད། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། ངས་ཅི་ལི་ལ་ད་ལྟ་དཔེར་ན་ད་ལྟ་སློབ་གྲྭ་གཅིག་གཞུང་གི་སློབ་གྲྭ་རེད། ད་དེ་སློབ་གྲྭ་ཡག་ག་ཟེར་མཁན་མ་རེད། ཡིན་ནའི་ད་དེའི་ནང་ལོགས་ལ་ལས་གཞི་དེ་ལོ་འགོ་བཙུགས་ནས་ལོ་གསུམ་ཙམ་ཅིག་འགྲོ་གི་ཡོད་རེད། ད་ལོ་གསུམ་ཙམ་གྱི་ནང་ལོགས་ལ་ཕར་ཕྱི་མིག་བལྟས་པ་ཡིན་ན་སློབ་སྦྱོང་བྱེད་སྟངས་འདིའི་ནང་ལོགས་ལ་ད་ཅིག་གནས་ཚུལ་ཐོས་ཡ་གཅིག་པོ་མ་ཡིན་པའི་གི་སོ་སོ་རང་ངོས་ནས་དཔྱད་ཞིབ་བྱས་ནས་རྟོག་ཞིབ་བྱས་ནས་ད་བསམ་བློ་བཏང་ནས་བྱས་ཏེ་ཤུགས་བརྒྱབ་ཡོང་དུས་སྐབས་ལ་འདིའི་ཐོག་ལ་སྤུ་གུ་ཚོ་ལ་སློབ་སྦྱོང་བྱེད་དུས་ཁོ་སྤྲོ་བ་ཅིག་རང་བཞིན་གྱི་སྤྲོ་བ་ཅིག་ག་ཟེར་ན་སོ་སོ་གལ་ཆེན་པོ་ཡིན་པ་བཅས་འདིའི་ནང་ལ་ཚོར་ཡ་ཅིག་ཡོད་རེད་བ། ད་འདི་འདྲ་བྱས་ནས་འདི་བྱས་ནས་སྤུ་གུ་ཚོ་དགའ་པོ་ཡོང་དུས་སྐབས་ལ་རང་བཞིན་གྱི་ཕ་མ་ཚོ་གི་རྒྱབ་སྐྱོར་འདི་ཤུགས་ཆེ་ཡོང་གི་འདུག་བ། དཔེར་ན་ཅི་ལི་འདྲ་བོ་ཆ་བཞག་ན་འདི་སློབ་གྲྭ་དེ་ག་རང་རེད། ད་ལོ་གསུམ་སྔོན་ལ་ཡ་ཕ་མའི་གི་པར་ཊི་སི་པེ་ཤན་ཚོགས་པ་ར་ད་ཕ་མའི་གི་སློབ་གྲྭའི་གི་ལས་གཞིའི་ནང་ལོགས་ལ་མཉམ་ཞུགས་བྱས་ཏེ་18%རེད་ཟེར་འདུག་ག་ད་ཁ་སང་ང་ཚོ་འདི་ལྟ་དུས་སྐབས་ལ་80%ཚ་ཚ་ཅིག་སླེབས་འདུག་ག་ད་སྤུ་གུ་དང་ཕ་མ་གཉིས་ཆ་གི་སློབ་གྲྭའི་གི་སློབ་སྦྱོང་དང་ད་ལས་གཞི་དང་དེ་ཚོའི་ནང་ལོགས་ལ་ཡ་འདོད་པ་ཡོད་ན། ཨ་ནི་དགེ་རྒན་ཚོ་ལ་དཀའ་ངལ་གང་ཡང་འཕྲད་མི་འདུག་ག་ད་དེ་ཡིན་དུས་སྐབས་ལ་དེ་ཚོ་ད་གྲུབ་འབྲས་ཁོ་ཕྱོགས་གཅིག་ནས་བལྟས་ན་མངོན་གསལ་མེད་པའི་བཟོ་ལྟ་ཅིག་ཕྱོགས་གཅིག་ནས་བལྟས་ན་གྲུབ་འབྲས་ཆེན་པོ་རེད་བ། ང་དེ་རྒྱལ་བ་རིན་པོ་ཆེ་དེ་ཨི་ཏ་ལི་སྐྱེས་ཡུལ་ཡིན། ངའི་མིང་དེ་ཧྥ་བྷི་རི་ཚིའོ་རེད་ཤག་ཨ་ནི་ང་འདུག་སེ་རེད། རེ་བ་ཞེ་པོ་འདུག་རེ་བ་ཞེ་པོ་ཞིག་རྒྱག་གི་འདུག་ག་རེ་ཟེར་ན། འདི་དེ་འདྲའི་ཅིག་ཤེས་ཡོན་ཅིག་ནང་གི་ཡོན་ཏན་ཡར་རྒྱས་གཏོང་ཡ་སྤུ་གུ་ནས་ཅིག་སྤུ་གུ་སློབ་གྲྭ་ནས་ཅིག་གི་མཐོ་རིམ་སློབ་གྲྭ་བར་དུ་ཅིག་གི་དགོས་ཡ་ཅིག་འདི་ཅིག་དགོས་ཡ་འདི་གཏོང་མཁན་མང་པོ་ཡོད་རེད། ང་ཚོ་འདི་གཙོ་བོ་འདི་བླ་མ་ཙོང་ཁ་པའི་ཆོས་ཚོགས་འདི་ནང་པའི་ཆོས་ཚོགས་རེད་དེ། ཅིག་སྤྱིར་བཏང་འདི་ཅིག་ཤེས་ཡོན་སྐོར་ལ་དང་ཅིག་ཤེས་ཡོན་སྐོར་ལ་དང་། ཆོས་ལུགས་མ་འདྲེས་ནས་ཅིག་གི་ཤེས་ཡོན་སྐོར་ལ་ཅིག་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཅིག་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་འདིའི་ཐོག་ལ་འགྲོ་དགོས་རེད། འདི་བྱེད་དགོས་རེད། ནང་པའི་རྐྱང་རྐྱང་མ་བྱེད། འདི་གང་ག་ལོ་ཕྱི་ཚུལ་འདི་སྤེལ་དགོས་རེད་ཅེས་ཞུས་ན་ང་ཚོ་འདི་ལོ་མང་པོ་རིང་ལ་ཅིག་གི་དོ་སྣང་བྱས་པ་ཡིན། བྱས་ཙང་འདི་ད་ལྟ་འདི་སྤྱི་ཚོགས་ནང་ལོགས་ཅིག་གི་འདི་ཤེས་ཡོན་དེ་འདྲའི་སུ་འདྲ་པོ་ཅིག་གི་ངེས་པར་དུ་དགོས་ཡ་ལ་སོགས་འདི་མི་མང་པོ་ཡོད་རེད། པྲོ་ཕེ་སོར་མང་པོ་ཡོད་རེད། ཨ་ནི་ཅིག་དགེ་རྒན་མང་པོ་ཞེ་པོ་ཡོད་རེད། བྱས་ཙང་ད་ལྟ་འདི་ཨ་ལས་གཞུང་ལ་སྐད་ཆ་བཤད་དགོས་རེད། My Buddhist name is Haeju, and my secular name is Hee Jung Min, and I'm from South Korea. It was beautiful, actually, and then I practiced the SEE Learning curriculum by translating the book, the companion, and the curriculum, and then it helped me a lot to be happy, to feel happy. So it was very helpful for me, actually, not only for other children and teachers. Korea, we talk about ethical learning a lot these days because we need that. We have needs to be happy or needs to be ethically acting to each other. So I think, and actually I taught some of the curriculum to the public school teachers, and then they were very happy to bring this curriculum for their students. So I think there are so many interests about this curriculum, and then when I bring it to the teachers, actual teachers, then they would be very happy to use this curriculum. རྣམ་པ་ཚོས་ཀྱིས་དེ་དབྱིན་སྐད་ནས་ད་ཅིག་ཨུ་རུ་སུ་དང་སོག་པོའི་སྐད་ཡིག་ཐོག་ལ་ཡང་བསྒྱུར་དུས་ཅིག་དཀའ་ངལ་གཙོ་བོ་འདྲ་བོ་ཅིག་ག་རེ་འཕྲད་སོང་། ཡང་ཚིག་མཐུན་དང་ཚིག་བེད་སྤྱོད་བྱེད་ དཀའ་ངལ་གཙོ་བོ་འདྲ་བོ་དེ་འདི་རེད། ད་ལྟ་ང་རང་ཚོ་ད་ལྟ་ཁོ་རང་ཚོ་ད་ལྟ་སློབ་ཚན་འདི་ནང་ལ་སྐད་བེད་སྤྱོད་བཏང་ཡས་འབྱོར་བ་འདི་ཨ་རི་གི་ལྟ་བའི་གི་ཐོག་ནས་ཚིག་བེད་སྤྱོད་མང་པོ་བཏང་ཡོད་རེད། ཚིགས་བཅད་འགྲོ་སྟངས་དང་ཚིག་འགྲོ་སྟངས་དང་ཨ་ནི་ཁོ་རང་དབྱིན་ཇི་བྲིས་སྟངས་འབྱོར། ད་དུང་དཔེར་ན་ང་ཚོ་རྒྱ་གར་ད་རྣམ་པ་ཚོ་མཁྱེན་གྱི་རེད། ཨ་རི་གི་དབྱིན་སྐད་དང་ཨ་ནི་ཨིང་ལན་གྱི་དབྱིན་སྐད་དེ་ལ་ཡང་ཁྱད་པར་ཞེ་པོ་ཅིག་འདུག་བ། དེ་སོང་ཙང་ད་དེ་ག་རེ་ཟེར་བ་རེད། ཡང་ཨུ་རུ་སུ་ཁོ་རང་གི་ཡང་དབྱིན་སྐད་འགྲོ་སྟངས་འབྱོར། སོག་པོ་ཁོ་རང་ཡང་དབྱིན་སྐད་འགྲོ་སྟངས་འབྱོར། དེ་སོང་ཙང་ཡང་དེ་འདྲས་ཅིག་ང་ཚོས་ཨ་རི་གི་དབྱིན་སྐད་དེ་ཁ་ཐུག་པ་སོག་སྐད་ནང་བསྒྱུར་བ་ཡིན་ན་ཡང་སོག་པོའི་གི་གདངས་ནང་ལ་ཡང་དེ་གོ་གི་ཡོད་མ་རེད། ཁོ་རང་ཚོ་གི་གོམས་གཤིས་དང་ལྟ་བ་འདི་ནང་ལ་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་སོང་ཙང་འདི་འདྲའི་ཐོག་ལ་ཡང་ང་ཚོས་ཚིགས་བཅད་དང་ཚིགས་བཅད་བེད་སྤྱོད་བཏང་སྟངས་དང་འདི་འདྲ་མང་པོ་ཅིག་འགྱུར་བ་བཏང་དགོས་ཡས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འགྱུར་བ་བཏང་བ་མ་ཟད་པའི་ད་འདི་ནང་ལ་ཡང་ཚིགས་བཅད་མང་པོ་ཅིག་གསར་པ་བཟོ་དགོས་ཀྱི་ཡོད་རེད། གསར་པ་བཟོ་དུས་སྒང་ལ་ཡང་ང་ཚོའི་གི་ཡང་སོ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 ་ཅིག་རང་དབང་ཡོད་པའི་ཐོག་ནས་བརྩམས་བྱས་དེ་འགྲིག་གི་མི་འདུག་ཡང་ང་ཚོས་ཆེད་མངགས་ཡང་མཁས་དབང་དང་དེ་འདྲ་ལ་ཡང་གོ་བསྡུར་གནང་བྱས། ཚིགས་བཅད་འདི་བེད་སྤྱོད་བཏང་པ་ཡིན་ན་གོ་བ་ག་རེ་སླེབས་ཀྱི་འདུག་ཚིགས་བཅད་འདི་བེད་སྤྱོད་བཏང་པ་ཡིན་ན་ཨ་ནི་མང་ཚོགས་ལ་འགྲོ་གི་ཡོད་དམ་མེད་དམ། དེ་འདི་འདྲ་ཅིག་ང་ཚོས་གོ་བསྡུར་བྱེད་དགོས། དེ་སོང་ཙང་ང་ཚོས་ད་ལྟ་གོ་བསྡུར་བྱས་དང་བྱེད་བཞིན་པ་རེད། དེ་སོང་ཙང་ད་ལྟ་བར་དུ་ཅིག་གྲུབ་འབྲས་ཡག་པོ་རེ་ཅིག་ཐོན་སོང་། ད་ལྟའི་ཆ་ལ་ཕ་གིའི་སོག་པོའི་ནང་ལོགས་ལ་སྤྱིར་བཏང་སློབ་གྲྭ་ཁག་ལ་དེ་འདྲའི་ལག་བསྟར་བྱེད་བཞིན་པ་དེ་འདྲ་གང་ཡང་ཡོད་རེད། ད་ལྟ་ཡོད་མ་རེད། ག་རེ་ཟེར་བ་ཡིན་ན་ད་ལྟ་གཞི་ནས་ད་ཁོ་སོག་སྐད་ནང་ལ་བསྒྱུར་ཚར་ཚར་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོས་ད་ལྟ་དེབ་ཁ་ཤས་ཅིག་ད་ལྟ་ཞུ་དག་བཏང་ཡ་ལྷག་བསྡད་ཡོད་རེད། དེ་ཞུ་དག་དེ་བཏང་ཚར་སོང་ན་ཨ་ནི་ང་ཚོས་ཚང་མ་དེ་ཚར་ནས་ཨ་ནི་ང་ཚོ་འཛོམས་ཚོགས་འདུ་ཚོགས། ད་སློབ་དེབ་དེ་གའི་དེ་ཚང་མ་ང་ཚོས་གྲ་སྒྲིག་ཡོད། ད་ང་ཚོ་མང་ཚོགས་ལ་ཡང་ངོ་སྤྲོད་ག་འདྲས་བྱེད་དགོས་ཀྱི་འདུག་ ད་དེ་ང་ཚོ་གཞི་ནས་ང་ཚོ་གོ་བསྡུར་བྱེད་ཡ་འདྲ་བོ་ཅིག་རེད། སྤྱིར་བཏང་ནས་ད་ལྟ་ས་གནས་སོ་སོའི་གི་ཡང་རིག་གཞུང་གི་རྒྱབ་ལྗོངས་རེད། ཨ་ནི་སོ་སོའི་གི་ཡང་ཅིག་གོམས་སྲོལ་ལ་གཞིགས་པའི་གི་ཡང་ད་ལྟ་ང་ཚོ་བཟང་སྤྱོད་ཀྱི་བསླབ་གཞི་འདི་ཕ་གི་ལ་ཁྲིད་གནང་དུས་དཀའ་ངལ་འདྲ་བོ་དང་དེ་འདྲའི་ག་རེ་རོ་ཞིག་འཕྲད་ཀྱི་ཡོད། རེད། ད་ཡིན་ནའི་ད་ལྟ་རིག་གཞུང་དང་སྤྱི་ཚོགས་ཀྱི་གནས་སྟངས་མ་འདྲ་ཡིན་དུས་ག་ལ་ད་མིང་བཏགས་ཡ་སོགས་རེད། ད་ཐ་སྙད་བེད་སྤྱོད་བྱེད་ཡ་ཐོག་ལ་མ་འདྲ་མ་འདྲ་ཡོད་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་པ་ཡིན་ན་ཅི་ལི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོང་ཚོ་secular ethics ལབ་ཡ་འདི་ལ་དབྱིངས་ཡོད་རེད། འདི་ད་ལྟ་ང་ཚོའི་དེ་ལ་དཔེར་ན་ཨེ་མོ་རི་གི་ད་ལྟ་མིང་བཏགས་བཞག་པ་དེ་social emotional ethical learning ལབ་དུས་ག་ལ་ཁོང་ཚོ་ཏོག་ཙམ་དཀའ་ངལ་ཡོད་རེད། Secular ethics རང་ཟེར་ག་ཡང་བྷར་ཟིལ་དང་ཁོ་ལོམ་བི་ཡ་དང་འདི་ཚོ་ནང་ལོགས་ལ་ཡང་སེམས་དང་སེམས་མྱོང་གི་ད་ལྟ་social emotional འདི་ཚོ་ཡང་རང་སྔ་མ་ནས་ཅིག་ཕྱིན་ཚར་དུས་ག་ལ་ཡང་secular ethics ལབ་དུས་ག་ལ་ཏོག་ཙམ་མ་བདེ་ཡོད་རེད། ད་དེ་སྤྱི་ཚོགས་ཀྱི་གནས་སྟངས་མ་འདྲ་མ་འདྲ་ཡོད་དུས་ག་ལ་རྒྱབ་ལྗོངས་གནས་ཚུལ་མ་འདྲ་རེད། དེ་འདྲ་ཡིན་དུས་ག་ལ་ཁོ་ཁྱད་མ་འདྲ་རེད། དོན་དག་ལ་ཚང་མས་ཀྱི་དོ་སྣང་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ཨ། འདི་challenges ཞིག་འདི་དཀའ་ལས་ཁག་པོ་དེ་གང་ཡང་མི་འདུག་འདི་དབྱིན་ཇི་སྐད་ཐོག་ནས་ཅིག་ག་རེ་ཟ་འདིའི་ནང་ལོགས་བསམ་ཚུལ་དང་འདི་ཚོ་ཅིག་གི་འདི་ཅིག་ཧ་ལས་ཡ་འདི་དཀའ་ལས་ཁག་པོ་མ་རེད། འདི་challenges ཅིག་གཙོ་བོ་འདི་སྤྱི་ཚོགས་ནང་ལོགས་ཅིག་གི་ཕར་འགྲམ་ཡ་ཅིག་གི་འདི་འོ་འདི་challenge གཙོ་བོ་རེད་ཤག་སྤྱི་ཚོགས་ནང་ལོགས་ལ་བཀྲམ་ཡ་དེ་དཀའ་ལས་ཁག་པོ་རེད། སྤྱི་ཚོགས་ནང་ལོགས་ལ་ཅིག་ཕར་བཀྲམ་ཡ་ཅིག་challenge བྱེད་ཡ་ཅིག་གཙོ་བོ་ག་རེ་ཡོད་རེད་ཟེར་ན། འདི་ཤེས་ཡོན་སྐོར་ལ་རེད་པ། ཤེས་ཡོན་འདི་གི་སློབ་གྲྭ་ནང་ལོགས་ལ་བཙུགས་དགོས་རེད་པ། སློབ་གྲྭ་ནང་ལོགས་བཙུགས་ཡ་དེ་འདི་གཞུང་དང་སྐྱབས་བཅོལ་བྱེད་དགོས་ཀྱི་འདུག་གཞུང་དང་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། འདི་ག་རེ་ཟ་Ministry of Education འདི་ཤེས་ཡོན་གྱི་ཅིག་གི་གཞུང་དང་འབྲེལ་བ་བྱེད་ཀྱི་འདི་བྱེད་དགོས་རེད། ད་challenge གཙོ་བོ་དེ་འདི་ད་ལྟ་འདི་གཞུང་འདི་ད་མང་ཆེ་བ་འདི་འཛམ་གླིང་ནང་ལོགས་འདི་གཞུང་འདི་གོང་དུ་མང་པོ་གསུང་གི་འདུག་ཨ། སྤྱིའི་དངོས་པོ་ཡར་རྒྱས་གཏོང་ཡ་རྐྱང་རྐྱང་འདི་བསམ་བློ་བཏང་གི་ཡིན་ས། འདི་ནང་གི་ཅིག་ཡོན་ཏན་ཅིག་གི་འདི་ཡར་རྒྱས་གཏོང་ཡ་དང་ཅིག་གི་འདི་བསམ་ཚུལ་ཁོ་རང་ཚོ་ཡོད་མ་རེད། འོ་འདི་challenge གཙོ་བོ་རེད། འདི་མ་གཏོགས་ཅིག་ང་རང་ཚོ་འདི་རེ་བ་ཡོད་རེད། བྱས་ཙང་ད་ལྟ་འདི་ཨ་ལས་གཞུང་ལ་སྐད་ཆ་བཤད་དགོས་རེད། གཞུང་ལ་ཅིག་གི་འདི་པར་བསྟན་དགོས་རེད། ད་ཁ་ས་དང་དེ་རིང་གི་ཅིག་བི་ཌིའོ་མང་པོ་བསྟན་པ་རེད་པ། བི་ཌིའོ་ནང་ལོགས་ད་ཕྲུ་གུ་དང་ཅིག་དགེ་རྒན་དང་འདི་ཚོ་ཅིག་གི་ཕན་ཡོན་དང་མང་པོ་ཞེ་པོ་ཞིག་མཐོང་སོང་། འོ་འདི་ལ་བརྟེན་ནས་ཡང་ཨི་ཏ་ལི་གཞུང་ཅིག་གི་འདི་ཏོག་ཙམ་ཅིག་བསམ་བློ་ཕར་བསྒྱུར་ཡ་དེ་གི་རེ་བ་རྒྱག་བསྡད་ཀྱི་ཡོད། འོ་འདུག་སེ་ཡིན། Our biggest challenge, the timeline. We only had just 1 month and 10 days like that, so it was quite hard to translate two books, The Companion and the Early Elementary Curriculum, in a short time. But I tried. I did my best, and then I completed translating two books. And then there are some cultural difference between the English culture and Korean culture. So when I translate the terms, I carefully chose the exact terms that I need to use. So yeah, that was the maybe, yeah, biggest problem or challenge. ད་ད་ལྟ་རྣམ་པ་ཚོ་སྐད་ཡིག་ནང་ལོགས་ཚུར་ག་ལ་གང་འཚམ་བསྒྱུར་ཚར་ཤག་ཨ་ནི་མང་ཚོགས་ལ་གོ་རྟོགས་སྤེལ། ད་མ་འོངས་པ་ལ་རེ་བ་འདྲ་བོ་ཞིག་ག་འདྲས་གཟིགས་ཀྱི་འདུག་ད་དེ་ནས་ཕར་ཅིག་ཚགས་ཚུད་ལུས་འདྲ་བོ་ཞིག་ངའི་བསམ་བློ་ལ་ཡ་ད་དེ་ངས་ད་ལྟ་རོབ་ཙམ་ཅིག་ངས་ད་སློབ་གྲྭ་དགེ་རྒན་དང་ཨ་ནི་ཅིག་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་ཅིག་གི་མཁས་དབང་དང་དེ་འདྲས་ཅིག་སྐད་ཆ་བཤད་དུས་སྒང་ལ་ཡ་ཚང་མ་ལོག་གི་བསྟོད་བསྔགས་ཞེ་དྲག་གནང་གི་འདུག་དེ་ངེས་པར་དུ་དགོས་ཀྱི་འདུག་ཟེར་ཅིག་དེ་འདྲས་ཅིག་མང་མོས་ཐོག་ནས་དེ་འདྲས་ཅིག་བསམ་ཚུལ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་སོང་ཙང་ངའི་བསམ་བློ་ལ་ཡ་ད་གཙོ་བོ་དེ་མང་པོ་ཅིག་གི་འདོད་པ་ཡོད་པ་ལ་ཡ་ད་ཁོ་ག་རེ་ཟེར་དགོས་རེད། Education system ཟེར་ན་ད་བོད་སྐད་ནང་ག་རེ་ཟེར་གྱི་ཡོད་ན་ད་ཤེས་ཡོན་གྱི་བརྒྱུད་ལམ་ཟེར་དགོས་རེད་པ། ད་འདིའི་ནང་ལ་ཡ་ཚུད་ཐུབ་ཡ་དེ་ཧ་ཅང་དཀའ་ལས་ཁག་པོ་རེད། ཧ་ཅང་དཀའ་ལས་ཁག་པོ་རེད། ད་འདི་ད་ལྟ་འདི་ད་ལྟ་དཔེ་ཆ་བཞག་པ་ཡིན་ན་ད་ལྟ་གཏོང་ལེན་ལ་ཡ་ཉམས་ཞིབ་ད་ལྟ་ཉམས་ཞིབ་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་Aspen Colorado ད་ལྟ་སློབ་གྲྭ་ལ་ཡ་འདི་ཁོ་རང་ཚོ་གསུང་སྟངས་འདི་བྱས་པ་ཡིན་ན་འདི་ཟུར་དུ་སློབ་ཚན་ཅིག་རེད་མ་གཏོགས། ག་རེ་ཟེར་སློབ་ཚན་ངོ་མ་འདི་ནང་ལ་ཡ་ད་ལྟ་ཚུད་མེད་པ་ཅིག་འདི་འདྲས་ཅིག་འདི་གནང་གི་འདུག་བ། དེ་སོང་ཙང་འདི་དཀའ་ངལ་འདི་ཚང་མ་ལ་འཕྲད་ཀྱི་རེད་བསམ་གྱི་འདུག་ཨུ་རུ་སུ་ནང་ལ་ཡང་འཕྲད་ཀྱི་རེད། སོག་པོ་ནང་ལ་ཡང་དཀའ་ངལ་འཕྲད་ཀྱི་རེད། འདི་ནས་དེ་ག་ནང་བཞིན་གྱི་རྒྱལ་ཁབ་གཞན་པ་ལ་ཡ་ ག་པར་ཕྱིན་པ་ཡིན་ན་དཀའ་ངལ་དེ་ཏན་ཏན་འཕྲད་ཀྱི་རེད་བསམ་གྱི་འདུག་ད་དེ་རིམ་པས་རིམ་པས་ད་ང་ཚོས་ཅིག་ཟུར་དུ་སློབ་ཆེན་ཅིག་ཚུགས་པ་ཙམ་གྱིས་འགྲིག་གི་ཡོད་རེད་བསམ་གྱི་འདུག་ཁོ་རིམ་པས་རིམ་པས་ཁོ་རྒྱ་ཆེ་རུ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 ་འགྲོ་ཡས་ཀྱི་ད་གཙོ་བོ་དེ་རྒྱ་ཆེ་རུ་འགྲོ་དང་མ་འགྲོ་དེ་འབྲས་བུ་ཡག་པོ་ཅིག་ཐོན་མ་ཐོན། སློབ་ཕྲུག་ངོས་ནས་དེ་འབྲས་བུ་བཟང་པོ་ཅིག་ཐོན་མ་ཐོན་འདི་ལ་རག་ལས་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་འབྲས་བུ་བཟང་པོ་ཐོན་པ་ལ་ཡ་ད་ནང་ཞོགས་ཀས་བཀའ་མོལ་བྱུང་བ་ནང་བཞིན་རེད། ད་ལྟ་ཨུ་རུ་སུ་ནས་ཕེབས་པའི་མཁས་དབང་ཁོ་རང་གསུངས་པ་དེ། དགེ་རྒན་ཚོ་ལ་ཡང་ང་ཚོ་ཟབ་སྦྱོང་དེ་ཡག་པོ་སྤྲད་དགོས་ཀྱི་འདུག་ཟེར་བྱས་ཁོ་རང་དེ་གསུངས་སོང་བ། དེ་སོང་ཙང་དེ་བདེན་པ་རེད། ང་ཚོའི་དགེ་རྒན་ཚོ་ལ་ཡང་ཟབ་སྦྱོང་ཡག་པོ་ཅིག་སྤྲད་དགོས་ཀྱི་རེད། དགེ་རྒན་ཚོ་ལ་ཡང་ཟབ་སྦྱོང་སྤྲད་པ་ནང་བཞིན་གྱི་དགེ་རྒན་ཁོ་རང་ཚོའི་ངོས་ནས་ཀུན་སློང་ཡོད་དང་མེད་དེ་ང་ཚོས་བརྟག་དཔྱད་དང་ཞིབ་འཇུག་ཡག་པོ་བྱེད་དགོས་ཀྱི་འདུག་ཟེར་བྱས་ད་དེ་ཁོ་རང་དེ་གསུང་ཡས་དེ་བདེན་པ་རེད་བསམ་གྱི་འདུག་དེ་སོང་ཙང་ད་ལྟ་ད་སྤྱིར་བཏང་ང་ཚོས། ག་རེ་ཟེར་བ་རེད། ད་ལྟ་དབུ་འབྱེད་གནང་བ་དེ་གྲུབ་འབྲས་ཆེན་པོ་ཅིག་ཐོན་པ་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡང་ང་ཚོ་ཅིག་ཧང་སང་སང་ཅིག་དང་ཅིག་ཞེ་པོ་ཅིག་ཅིག་དགའ་དགའ་སྤྲོ་སྤྲོ་ཐོག་ནས་འདི་བྱས་ཏེ་དེ་ཧ་ཅང་གི་སྔ་དྲགས་མེད་འགྲོ་བསམ་བསམ་རེ་ཞིག་འདུག་ངའི་བསམ་བློ་ལ་ཡང་། དེ་སོང་ཙང་ད་ལྟ་ཨ་ལས་ང་ཚོའི་སློབ་གྲྭའི་བརྒྱུད་ལམ་ཁོ་རའི་ནང་ལ་ཡང་ད་དེ་ཤེས་ཡོན་གྱི་སློབ་ཚན་ནང་ལ་ཚུད་ཨ་ཐུབ་མ་ཐུབ་ཅིག་བལྟས་བྱས་ད་དེ་ཚུད་ཐུབ་ཚར་བའི་རྗེས་ལ་ཡང་ད་དེ་ནས་ང་ཚོས་ཐུགས་སྤྲོ་བཏང་ཡ་དང་དགའ་བསུ་བྱེད་ཡ་ད་དེ་དུས་ཚོད་དེ་ད་བྱུང་མ་ཡོང་རྒྱུ་བསྡད་ཡོད་རེད་བསམ་གྱི་འདུག་ངས། ད་ལྟ་ང་ཚོ་ད་ལས་གཞི་དེ་ཚོ་རྒྱ་ཆེ་རུ་དང་གཏིང་ཟབ་རུ་གཏང་དགོས་པ་རེད། ད་ལྟ་དཔེར་ན་ད་ལས་འདི་འདའི་ཚོགས་འདུ་རྗེས་ལ་ཡ་ཕྱི་ཟླ་5་པའི་གི་ཚེས་3་ལ་ད་ལྟ་ཨེ་མོ་རི་གི་ད་ལྟ་ཅིག་སློབ་དཔོན་རེད། ད་ག་ནང་བཞིན་ཕ་གི་ད་ལྟ་སི་ལར་ནིང་སྒང་ལ་ཕྱག་ལས་གནང་མཁན་ཚོ་ཅི་ལི་ལ་ཡ་ཕེབས་ཀྱི་ཡོད་རེད། ཅི་ལི་ལ་ཡ་ད་ལྟ་ཉི་མ་གསུམ་གྱི་ཨོ་རི་ཡེན་ཊེ་ཤན་གྱི་ད་དགེ་རྒན་དང་ཕ་མ་ཚོ་ལ་ཨོ་རི་ཡེན་ཊེ་ཤན་ཝོག་ཤོབ་ཅིག་སྤྲད་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་ལྟ་དེ་ཝོག་ཤོབ་དེ་ཚུགས་ས་དེ་ད་སན་ཏི་ཡ་གོ་ད་རྒྱལ་ས་རང་ལ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཝོག་ཤོབ་དེའི་ནང་ལོགས་ལ་ཅི་ལི་གི་བྱང་ཕྱོགས་ཀྱི་ས་ཁུལ་དང་ཅི་ལི་གི་ལྷོ་ཕྱོགས་ཀྱི་ས་ཁུལ་ནས་དགེ་རྒན་ཚོ་ཡར་ཡོང་གི་ཡོད་རེད། ད་དེའི་ནང་ལོགས་ལ་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་ཡོང་གི་ཡོད་རེད། སློབ་གྲྭའི་གི་སློབ་མ་ཡང་དགེ་རྒན་ཡོང་གི་ཡོད་རེད། ད་ག་ནང་བཞིན་སྦར་ཟིལ་ལ་ཡང་ཕྱི་ཟླ་5་པའི་གི་ཏ་རིག་10་ནས་15་བར་དུ་ལ་ཡང་ད་ལྟ་ཝོག་ཤོབ་ཅིག་ཚོགས་ཀྱི་ཡོད་རེད། ཝོག་ཤོབ་འདིའི་ནང་ལོགས་ལ་ད་ལྟ་དཔེར་ན་ཕ་གིའི་ད་གན་རྒྱ་རང་བཞག་པའི་གི་སློབ་གྲྭ་གཉིས་ནང་ལོགས་ནས་དགེ་རྒན་ཚོ་ད་ནི་མཉམ་ཞུགས་བྱེད་ཀྱི་ཡོད་རེད། འདིའི་ནང་ལ་རིམ་པ་གཉིས་ཆགས་བསྡད་རེད། ད་གཅིག་དེ་སི་ལར་ནིང་གི་འདི་སློབ་ཁྲིད་རང་བྱེད་མཁན་དང་ད་འདི་འདྲ་དངོས་སུ་ལས་ཀ་རང་བྱེད་མཁན་གྱི་དགེ་རྒན་ཁག་ཅིག་ཡོད་རེད། གཅིག་དེ་དངོས་སུ་ལས་གཞི་རང་ཞུགས་ཀྱི་མེད་པ་ཡིན་ན་དགེ་རྒན་སྤྱི་ཡོངས་ལ་ཡ་འདིའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཚང་མ་ལ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ལབ་ནས། ཨ་ནི་ད་ལྟ་ཉི་མ་གཅིག་གི་ལ་དགེ་རྒན་ཚང་མ་འདི་ནང་ལོགས་ལ་མཉམ་ཞུགས་རང་དགོས་ཀྱི་ཡོད་རེད། ད་འདི་གི་ག་རེ་ཟེར་དགོས་རེད། སློབ་གྲྭའི་གི་སྒྲིག་གཞིའི་ངོས་ནས་ག་ཚོད་ཁོང་ཚོ་ལ་འདིའི་གི་ཆེད་དུ་ལ་ཡ་ཟབ་སྦྱོང་བྱེད་ཡ་གི་དུས་ཚོད་ཆེད་མངགས་རང་བཟོས་བཞག་ཡོད་རེད། ད་འདི་ཡིན་དུས་ག་ལ་འདི་ཚོ་གལ་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་འདིའི་ཐོག་ལ་ད་ལྟ་སམ་པཱ་ལོ་ནས་ད་ལྟ་དཔེར་ན་ཨ་ཧེམ་པི་མོ་རམ་པི་ཡུ་ནི་ཝར་སི་ཊི་གི་ཡང་སློབ་དཔོན་ཁག་ཅིག་ཡང་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། ད་ད་ལྟ་ཆ་ལ་ཁ་སང་ང་འབྲེལ་བ་ཅིག་བྱེད་དུས་ག་ལ་ད་ལྟ་དེ་ལས་གཞི་འདི་ཅེག་རི་པབ་ལིག་ལ་ད་དེ་ཡུ་རོབ་ལ་རེད་བ། ལས་གཞི་འདི་འགོ་བཙུགས་ཡས་ཀྱི་ཆེད་ནས་ད་ལས་གཞི་འདི་འགོ་བཙུགས་པ་ཡིན་ནའི་ད་དགེ་རྒན་ཚོ་ལ་ད་ཟབ་སྦྱོང་དགོས་ཀྱི་རེད་བ། ད་དེ་ད་ལྟའི་ཆ་ལ་ཡུ་རོབ་ནང་ཅེག་ད་དེ་ཚོ་ནང་འཆར་གཞི་དེ་འདྲ་བང་སྒྲིག་ཡོད་མ་རེད། ད་དེ་མེད་དུས་ག་ལ་ད་ལྟ་དེ་ཁོང་ཚོ་མར་ཅི་ལི་དང་ད་བྷར་ཛིལ་ནང་ལ་ཡོང་ན་འགྲིག་གི་རེད་པས་ཟེར་ནས་སྐད་ཆ་དྲིས་ཡོང་གི་འདུག་བ། ད་དེ་སོང་དུས་ག་ལ་ཕྱི་ལོགས་ཀྱི་མི་ཚོ་ལ་དོ་སྣང་ཞེ་པོ་ཅིག་ཤུགས་ཆེན་པོ་སླེབས་ཀྱི་ཡོད་པའི་གི་ཚོ་རྟགས་མཚན་ཅིག་སྟོན་གྱི་ཡོད་རེད་བསམ་གྱི་འདུག་ད་དེ་ཡིན་དུས་ག་ལ་ད་དེ་ད་ལྟ་བར་དུ་ལ་མི་སི་ལར་ནིང་གི་འདི་སྤྱི་ཡོངས་ཀྱི་ད་ལ་འབྲེལ་བ་ཡོད་པའི་གི་སློབ་གྲྭ་དང་འདི་འདྲའི་མང་པོ་ཅིག་གི་ནང་ལོགས་ལ་དེ་བྱུང་བ་རེད་མ་གཞི། ཁྱོན་ཡོངས་ཀྱི་རྒྱལ་སྤྱིའི་གི་ཐོག་ལ་ཡ་དེ་ག་ཚོད་ཀྱི་ཁྱབ་བསྒྲགས་ཕྱིན་མེད་དུས་ག་ལ་ད་ཞེ་པོ་ཅིག་གལ་ཆེན་ཡོད་མ་རེད་བ། ད་གཞན་ད་ཁྱབ་བསྒྲགས་ཕྱིན་ཡོང་དུས་ག་ལ་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དང་འཛུལ་ཞུགས་བྱེད་མཁན་སློབ་གྲྭ་དང་དེ་ཚོ་མང་རུ་ཞེ་པོ་འགྲོ་གི་རེད་བསམ་གྱི་འདུག་འདི་འདྲ་ཡིན་དུས་ག་ལ་ཨ་མི་རི་ཀའི་ཕྱག་ལས་གནང་མཁན་ཚོ་གི་ད་ལྟ་ལས་མང་ང་ཕྱག་ལས་གནང་དགོས་ཡ་གི་གནས་སྟངས་ཅིག་གསར་བ་ཅིག་ལོ་གཅིག་གཉིས་ཅིག་གི་ནང་ཆགས་ཀྱི་རེད་བསམ། ང་རང་བསམ་ཚུལ་ནང་དེ་འདྲ་རེད་འདུག་ཡིན་གཅིག་མིན་གཅིག་འདི་གི་ཆོས་དང་འབྲེལ་བ་མ་རེད། འདི་ག་རེ་རེད་ཟེར་ན། སྔས་མ་ནཱ་ལེནྡྲ་འདི་དཔེར་ན་མགོན་པོ་ཀླུ་སྒྲུབ་དང་། འཕགས་པ་ལྷ་དང་ཟླ་བ་གྲགས་པ་འདི་ཚོ་གི་དངོས་གནས་བྱས་ནས་ཁོང་ཚོ་མང་པོ་གསུང་གི་འདུག་ཁོང་ཚོ་འདི་ཚན་རིག་པ་རེད་ཤག་ཚན་རིག་པ་རེད། བསམ་བློ་བཏང་། ཅིག་རིག་པ་བསྟེན། འོ་འདི་རྐྱང་རྐྱང་ལ་བརྟེན་ནས་རེད། ཅིག་བྱས་ན་ཅིག་ག་རེ་ཟ་འདི་དད་པས་ཅིག་ང་ཚོ་འདི་དབྱིན་ཇི་ཐོག་ལ་ཅིག་གི་འདི་blind faith ཟེར་མཁན་ཅིག་གི་འདི་བུ་དྷི་ཛམ་འདི་ འདི་ནང་པའི་ཆོས་ལུགས་འདི་ཡོད་མ་རེད། བྱས་ཙང་དེ་blind faith མེད་ཙང་ཆོས་ལུགས་ཡིན་ན་འདྲ་ཆོས་ལུགས་ཡོད་ན་འདྲ་against the religion ན་འདྲ་དེ་འདྲ་མི་འདྲ་འདི་ཚོ་གང་ག་ལོ་ཕན་པ་ཕན་ཐོགས་ཀྱི་ཡིན་ཙང་མི་ཧ་གོ་གི་འདུག་འདི་ན་འདྲ་ཡོད་མ་རེད། འདི་ཚོ་འདི་ནང་པ་རེད། འདི་ང་ཚོ་འདི་ཅིག་ཨི་ཏ་ལི་ནང་ལོགས་ལ་ཅིག་ཁི་རི་སི་ཏན་རེད་ཅིག་གི་འདི་ང་ཚོ་འདི་མི་དགོས་ཅིག་འདི་ཕལ་ཆེར་འདི་རྙོག་དྲ་ཡོད་མ་རེད་བསམ་དྲན་གི་འདུག་ཧོབ་ག་ཚད་ཆེན་པོ་ཡོད་ན་ཡོད་ད་ཡོད་ད་ཆོག་རེད་བ། ཨེ་ནས་ཅིག་ག་པར་འགྲོ་གི་ཡིན་ན་ཧ་གོ་མི་འདུག་ད་ལྟ། ག་ཚད་འགྲོ་ཐུབ་ཀྱི་ཡིན་ན་ཧ་གོ་གི་མི་འདུག་གང་ཐུབ་ཅི་ཐུབ་རེད། ཧ་གོ་གི་མི་འདུག I'm planning to, we are actually Emory University, we are talking about connecting with some MOU contract, and then I'm in the Dongguk University, Gyeongju, in South Korea. So I'm an assistant professor there. So I'm going to apply this curriculum for pre-service teachers so that they can bring the SEE curriculum to their classroom when they become teachers. And then I'm planning to teach this curriculum for the public school teachers or the private school teachers in maybe elementary school teachers or middle school teachers or high school teachers so that they can actually adapt this curriculum for their children. How hopeful you are? How hopeful? I think how hopeful. It's quite difficult question, and so far around me there are so many people who are very happy to be with this curriculum. So I think hopefully it can be delivered very successfully with 100% hopefulness. ད་ལན་༸གོང་ས་མཆོག་གི་དབུ་བཞུགས་ཐོག་ནས་ད་ལྟ་སི་ཤེས་ཡོན་སློབ་གསོ་དེ་ཅིག་རྒྱལ་སྤྱིའི་ཐོག་ནས་ཅིག་དབུ་འབྱེད་ཞུ་ཐུབ་ཡ་དེ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། གང་ཡིན་ཞུ་བ་ཡིན་ན། ད་ལྟ་སི་ཤེས་ཡོན་སློབ་གསོ་དེ་༸གོང་ས་མཆོག་གི་ད་ཅིག་བཞེད་དགོངས་གལ་ཆེ་ཤོས་ཅིག་ཆགས་བསྡད་པ་རེད། ཅིག་མིའི་གཞི་རྩའི་ཅིག་རིན་ཐང་ཅན་གྱི་ཁྱད་ཆོས་དེ་ཚོ་ཁྱབ་སྤེལ་གནང་ཡ་དེ་སྐུ་མདུན་གྱི་དགོངས་པ་ད་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བ་ལ། ཅིག་ད་དེ་ཡིན་དུས་ཨ་ནི་ཅིག་ཨེ་མོ་རི་མཐོ་རིམ་སློབ་གྲྭའི་ཐོག་ནས་ཅིག་སྒྲོམ་གཞི་རེད། ཨ་ནི་བསླབ་གཞི་ལ་སོགས་པ་ཅིག་ད་ལེགས་གྲུབ་བྱུང་བྱས། ད་དེ་ཅིག་འཛམ་གླིང་མི་མང་ལ་གསལ་བསྒྲགས་དེ་ཅིག་དབུ་འབྱེད་དེ་ཅིག་གྲ་འགྲིག་པོ་ཅིག་མ་བྱུང་བ་ཡིན་ན། དེ་ཅིག་ཡང་མ་འོངས་པ་ལ་ཨ་ལས་ཅིག་བཟོས་བཟོས་པ་རེད་དེ། མི་མང་གིས་ཧ་མ་གོ་ན་ཡང་ཅིག་ལག་ལེན་བསྟར་ཡ་ལ་ཁག་པོ་ཆགས་ཡོང་དུས་ཙམ་པ། ད་ལྟ་ཅིག་གོང་ས་མཆོག་གིས་ཅིག་འདི་ནས་ཅིག་སྐུ་ངལ་ཞེ་དྲག་ཡོད་རེད་དེ། སྐུ་ངལ་འཛེམས་མེད་ཀྱི་ཐོག་ནས་འདུག་སེ་ཆིབས་བསྒྱུར་བསྐྱངས་བྱས་འདུག་སེ་དབུ་འབྱེད་གནང་བ་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་འདུག་སེ་བྱུང་སོང་། ད་ཅིག་བསླབ་གཞི་དེ་ད་བཟོས་ཚར་རེད། ད་ཅིག་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ཅིག་ཨ་ལེ་ཁོ་ཅིག་བསླབ་གཞི་བཟོས་བྱས་དབུ་འབྱེད་ཞུ་དགོས་རེད་པས། ད་ག་ཅིག་དེ་རིམ་པ་དང་པོ་རེད་བ་ལ། ད་རིམ་པ་གཉིས་པ་དེ་ལ་ཨ་ནི་ཅིག་དངོས་གཞི་ལག་བསྟར་དེ་ད་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཐོག་ལ་ཆ་བཞག་པ་ཡིན་ན། མ་གཞི་འདས་པའི་ལོ་གཉིས་རིང་དེ་ལ་ཨ་ལེ་ཅིག་སྔོན་འགྲོའི་ཚོད་ལྟ་གི་ཆེད་དུ་ཅིག་སློབ་གྲྭ་བརྒྱ་སྐོར་ཅིག་ལ་འདུག་སེ་འགྲོ་བསྡད་ཡོད་རེད་ལ། ཅིག་དགེ་རྒན་ཆ་བཞག་པ་ཡིན་ན་དགེ་རྒན་600་ལྷག་ལ་ཟབ་སྦྱོང་ཕུལ། འདི་ནང་ནས་100་ལྷག་གིས་ཅིག་དེ་སློབ་ཁྲིད་གནང་མཁན་ད་མང་པོ་བྱུང་ཡོད་རེད་དེ། 100་ལྷག་གིས་ཨ་ནི་ཁོ་རང་ཚོས་ཀྱིས་ང་ཚོའི་ཐོག་ལ་ཡང་ཅིག་ཁོ་རང་ཚོ་གི་བསམ་ཚུལ་དང་དེ་ཚོའི་སྤྲད་ཅིག་ཕར་ད་ལྟ་དོན་ལ་གནས་པ་ག་རེ་ཡོང་གི་འདུག་ཡང་དཀའ་ངལ་ག་རེ་འཕྲད་ཀྱི་འདུག་ད་དེ་ལ་བབ་པའི་ཡང་ང་ཚོས་འགྱུར་བ་བཏང་ཅིག་འདུག་ད་རེད་དེ། ད་ལྟ་དེ་རྒྱལ་སྤྱིའི་ཁོ་ཅིག་ལས་འཆར་ཅིག་ཆགས་ཡོང་དུས་ཙམ་པ་ཅིག་རྒྱལ་སྤྱིའི་ཐོག་ལ་འགྲོ་དགོས་དུས་ཨ་ནི་ཅིག་རྒྱལ་ཁབ་གཞན་པ་མང་པོའི་ཐོག་ནས་ང་ཚོ་ཅིག་འབྲེལ་བ་འདུག་ལྟ་གི་ཡོད་ལ། ཚོགས་པ་ཁག་དང་དཔེར་ན་ལྷོ་ཨ་རི་ལ་ཆ་བཞག་པ་ཡིན་ན་བྷ་ར་ཟིལ་རེད། ཅི་ལེ་རེད། ད་ག་ནང་བཞིན་མེག་སི་ཀོ་རེད། ཨ་ནི་ཡུ་རོབ་ལ་ཆ་བཞག་པ་ཡིན་ན་འཇར་མ་ནི་དང་སི་པེན་དང་ཨ་ནི་ཅིག་ཅེག་རི་པབ་ལིག་ལ་སོགས་པ། འོ་དེ་དང་དེ་བཞིན་གྱི་སུའི་ཙེར་ལན་རེད། འོ་དེ་མང་པོ་ཅིག་ཏུ་ཆགས་བསྡད་ཡོད། ཨ་ནི་རྒྱ་གར་ནི་ད་དེ་ཡོད་པ་རེད་བ་ལ། ད་དེ་ཡིན་དུས་ང་ཚོས་ད་གཙོ་བོ་དེ་ཅིག་ཁྱབ་ཆེན་པོ་ཅིག་ཡོང་བ་ལ་མི་ཅིག་དངོས་སུ་ཕར་ཕྱིན་བྱས་ཅིག་ སྦྱོང་བརྡར་སྤྲད་ཡ་དང་འདི་ཚོ་ག་རེ་བྱས་པ་ཡིན་ན་ཅིག་ཁྱབ་སྙོབ་ཀྱི་མ་རེད་ལ། བྱས་ཙང་འདི་ཡིན་དུས་ང་ཚོའི་ཐོག་ནས་དྲ་རྒྱ་གི་ཐོག་ནས་ཅིག་ཡིག་ཆ་དེ་ཚོ་ག་རེ་ཡིན་པ་ཡིན་ན་ཆ་ཚང་ཅིག་ཚུར་ལེན་ཡ་ཡོད་པ་བྱས། ད་ག་ནང་བཞིན་དྲ་རྒྱའི་ཐོག་ནས་ཨ་ནི་ཅིག་ཟབ་སྦྱོང་སྤྲད་ཅིག་དགེ་རྒན་ཡོད་ཡོང་མ་སོང་ན་ད་ཁོ་ཅིག་ཞོལ་ཅིག་ཚད་དང་ལྡན་པ་དེ་འདྲ་ད་ཡོང་ཡོང་ཁག་པོ་རེད་དེ། ཡིན་ན་ཨ་ནི་གང་ལ་གང་འཚམ་ཅིག་ད་འདིའི་ཐོག་ནས་ཁོང་ཚོ་གི་ཅིག་མཁྱེན་རྟོགས་ཅིག་ཡོང་བ་ཡིན་ན་ཨ་ནི་ཅིག་འདི་ལ་བབ་པའི་ཁོང་ཚོ་ད་སློབ་གྲྭ་ཁག་ལ་བསླབ་ཐུབ་ཀྱི་རེད་བ། ད་གལ་ཆེ་ཤོས་དེ་ང་ཚོ་དེ་ཅིག་རྒྱལ་ཁབ་ག་ས་ག་ལ་ང་ཚོའི་གི་ད་པར་ཊི་ནར་ཟེར་ན་ད་དེ་རེད་བ། ད་ཁོ་ཚོ་ཅིག་འབྲེལ་བ་བྱེད་ས་གི་དེ་ནས་ཚོགས་པ་ཁག་ཏུ་དང་འབྲེལ་བ་བྱེད་ཀྱི་ཡོད་ལ།